རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153 རབ་གནས་མེ་རྟ་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་17་དང་ཕྱི་ལོ་2026་ལོའི་ཟླ་བ་དྲུག་པའི་ཚེས་2་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་བོད་དུ་ཏན་ཏན་ཆིབས་བསྒྱུར་བསྐྱངས་ཐུབ་རྒྱུའི་བཀའ་བཟང་ཕེབས་པའི་སྐོར་དང་། སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དབུ་འཛུགས་དང་འབྲེལ་སྐབས་17་པའི་བཀའ་ཤག་གི་བཀའ་བློན་འོས་འདེམས་གནང་བའི་སྐོར། བོད་མི་མང་སྤྱི་འཐུས་སྐབས་18་པའི་རྒྱུན་ལས་ལྷན་ཚོགས་ཐེངས་དང་པོ་དེ་བསྐོང་ཚོགས་གནང་བའི་སྐོར། ས་ག་ཟླ་བའི་ཚེས་པ་15་དང་བསྟུན་ཉི་ཧོང་སྐུ་ཚབ་དོན་ཁང་དུ་སྨོན་ལམ་གསུང་འདོན་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་མཆོག་བོད་དུ་ཏན་ཏན་ཆིབས་བསྒྱུར་བསྐྱངས་ཐུབ་རྒྱུའི་བཀའ་བཟང་ཕེབས་འདུག། དེ་ཡང་ཁ་སང་རེས་གཟའ་ཟླ་བའི་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཕྲུག་ཁྱིམ་སྡེའི་ལས་བྱེད་བགྲེས་ཡོལ་དགུང་ལོ་80་ཡན་གྱི་བགྲེས་སོང་གཙོ་བོར་བྱས་པའི་ཕྱི་ནང་གི་དད་ལྡན་མི་གྲངས་300་ལྷག་ལ་མང་མཇལ་བཀའ་དྲིན་སྩལ་བའི་ཁྲོད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ཀྱི་ཐུགས་འདུན་བཞིན་བོད་དུ་ཆིབས་བསྒྱུར་གྱིས་དད་དམ་གཡོ་མེད་དུ་གནས་པའི་གཞིས་བཞུགས་བོད་རྒྱ་ཆེའི་མི་མང་དང་ཞལ་འཛོམས་གཙོ་བོར་བྱས་པའི་ཕོ་བྲང་པོ་ཏཱ་ལར་མཆོད་མཇལ་དུ་ཕེབས་རྒྱུ་ཡིན་སྐོར་བཀའ་བཟང་ཕེབས་འདུག། རྒྱལ་རིན་པོ་ཆེ་བོད་ཆིབས་བསྒྱུར་དང་། ཏན་ཏན་སླེབས་ད། ཏན་ཏན་སླེབས་ཡོང་། ང་ཅིག་བོད་ལ་ཅིག་ཕྱིན་བསམ་བསྡད་ཡོད། གོ་སྐབས་བྱུང་ན་ང་ཕྱིན་བསམ་པ་ཅིག་ས་ང་བོད་ལ་ཅིག་ཕྱིན། བོད་མི་མང་དངོས་གནས་དྲང་གནས་ཀྱི་ད་ཆོས་ཀྱི་དད་པ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་བ། ཅིག་དེ་ཚོ་ཐུག་རྩེ་ཕོ་བྲང་ལ་ང་རང་ཅིག་ཕྱིན་མཆོད་མཇལ་ཅིག་ཞུས། ལྷ་སའི་ཇོ་བོ་ལ་མཆོད་མཇལ་ཅིག་ཞུས། ར་མོ་ཆེའི་ཇོ་བོ་ལ་མཆོད་མཇལ་ཅིག་ཞུས། ཨ་ནི་ང་རང་ཅིག་ཡིད་ཚིམ་པོ་རུ་ཅིག་ཕལ་ཆེར་ལྷ་ས་ཞིག་སླེབས་ཀྱི་རེད་བསམ་གི་ཡ། ད་རིང་སྤྱི་ཟླ་དྲུག་པའི་ཚེས་2་རེས་གཟའ་མིག་དམར་ཉིན་སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དང་པོ་དེ་དབུ་འཛུགས་དང་འབྲེལ་སྐབས་17་པའི་བཀའ་ཤག་གི་བཀའ་བློན་རྣམ་པ་འོས་འདེམས་གནང་ཡོད་པ་རེད། སྐབས་18་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་དང་པོ་གསལ་བསྒྲགས་ཞུས་པ་ཡིན། དེ་ཡང་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་གིས་གྲོས་ཚོགས་ཚོགས་དུས་དང་པོ་དབུ་འཛུགས་ཀྱི་གསལ་བསྒྲགས་བསྐྱངས་པ་དང་འབྲེལ་ཚོགས་འདུ་དབུ་མཛད་ཀྱིས་གསུང་བཤད་གནང་བའི་ནང་དུ། འཛམ་གླིང་འདིའི་ནང་དམངས་གཙོའི་རྒྱལ་ཁབ་མང་པོ་ཡོད་པའི་ཁྲོད་བཙན་བྱོལ་བོད་མིའི་དམངས་གཙོ་འདི་བཞིན་དམིགས་བསལ་བ་ཞིག་ཡིན་སྐོར་གསུངས་ཤིང་། མི་མང་གིས་འོས་འདེམས་བྱས་པའི་འཐུས་མི་རྣམས་ཀྱིས་མང་ཚོགས་ཀྱི་མངོན་འདོད་བཞིན་བོད་རྒྱའི་དཀའ་རྙོག་སེལ་ཐབས་ཐོག་ལ་ལས་དོན་བསྒྲུབ་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་དྲན་སྐུལ་དང་སྦྲགས། བཀའ་སྤྱི་གཉིས་ཀྱི་ཐོག་ནས་བོད་དོན་བདེན་མཐའ་གསལ་ཐབས་དང་རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་འཐབ་རྩོད་ཐོག་ནུས་པ་མཉམ་སྤུངས་དགོས་པའི་གནད་འགག་སྐོར་གསུངས་ཡོད་པ་རེད། རྩ་བའི་གི་མང་གཙོའི་རྒྱལ་ཁབ་ག་འདྲ་ཅིག་ཡིན་པ་ཡིན་ནའི་གི་ཨ་ནི་མང་གཙོ་ཚད་དང་ལྡན་པ་ཅིག་ཆགས་མ་ཆགས་ཟེར་མཁན་དེ་ཨ་ནི་མི་མང་གི་ཆེད་དུ་བཙུགས་པའི་གི་མི་མང་གི་གཞུང་དེ་གི་སྒྲིག་འཛུགས་དེ་གི་མི་མང་གི་མངོན་འདོད་དང་འཚམ་པའི་གི་ལས་དོན་ཅིག་བྱེད་ཀྱི་འདུག་དང་མི་འདུག་དེ་ཨ་ནི་མཚམས་ཟིན་ས་ཅིག་ལ་ཡ་མཁས་པ་ཚོས་བརྩི་གི་ཡོད་རེད། དེ་ཡིན་དུས་ཙ་ནས་ང་ཚོ་དེ་ལ་ཡ་ཨ་ནི་ཅིག་མི་མང་གིས་བདམས་པའི་གི་སྐུ་ཚབ་ཚོས་གི་མི་མང་གི་མངོན་འདོད་གཞི་མར་བཞག་པའི་ཐོག་ནས་ཨ་ནི་དེའི་ནང་ལོགས་ལ་ཡ་ཨ་ནི་མང་ཚོགས་ཀྱི་མངོན་འདོད་དང་མཐུན་པའི་གི་ཨ་ནི་ལས་དོན་བྱེད་དགོས་ཡ་དེ་ད་ང་ཚོའི་ལས་ཀ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙ་ནས་དེའི་སྐབས་དེ་ལ་ཡ་ད་ང་ཚོ་འཛིན་སྐྱོང་ཡིན་པ་ཡིན་ནའི་རེད། གྲོས་ཚོགས་ཡིན་པ་ཡིན་ནའི་རེད། ང་ཚོའི་གི་རྩ་བའི་ལས་ཀ་དེ་བོད་དོན་བདེན་མཐའ་གསལ་ཐབས་དེ་རེད། བོད་དོན་བདེན་མཐའ་གསལ་ཐབས་འདི་ཡང་ཨ་ནི་ཅིག་བོད་རང་བཙན་ཡིན་པའི་གི་ཁུངས་སྐྱེལ་གཞི་མར་བཞག་པའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མར་འདོན་གནང་མཛད་པ་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་སྤྱི་མོས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་འདིའི་ཐོག་ལ་ནས་ཨ་ནི་ང་ཚོས་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་བོད་ཀྱི་བདེན་ག་སོ་རེད། བོད་ལ་ཡ་རྒྱབ་སྐྱོར་རག་ཐབས་དང་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་ཐོག་ལ་ཡ་ང་རང་ཚོས་ནུས་པ་མཉམ་སྤུངས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བསམ་གྱི་འདུག། ཡང་གྲོས་ཚོགས་སུ་བཀའ་ཤག་གིས་དགའ་བསུའི་འཚམས་འདྲི་གནང་བའི་ནང་དུ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བསྐྱར་འདེམས་དང་གསར་འདེམས་བྱུང་བའི་གྲོས་ཚོགས་འཐུས་མི་རྣམས་དང་། ལས་འཁུར་དམ་འབུལ་ཞུས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྦྲེལ་པོ་རྣམ་གཉིས་ལ་དགའ་བསུའི་འཚམས་འདྲི་ཞུས་པ་དང་སྦྲགས། བོད་མིའི་སྒྲིག་འཛུགས་འདི་ཉིད་ཚགས་ཚུད་ཡོང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཁྲིམས་སྒྲིག་བསྐྱར་བཅོས་དང་གསར་བཟོ་དགོས་རིགས་ཀྱི་ཁྲིམས་བཟོའི་ལས་རིམ་ཐོག་ཐུགས་ཁུར་ཆེ་བཞེས་ཡོང་བའི་རེ་སྐུལ་གནང་ཡོད་པ་རེད། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་འཛིན་སྐྱོང་བཀའ་ཤག་ངོས་ནས་ལས་དོན་བྱེད་སྒོ་མཐའ་དག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་སུན་བཟོ་མ་དགོས་པ་དང་། གཞིས་བཞུགས་བོད་མི་རྣམས་བློ་ཕམ་བྱུང་མ་དགོས་པ་ཞིག་ཡོང་ཐབས་བྱ་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་བསྐྱར་ནན་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་དང་91ཕེབས་རན་གྱི་ཡོད་རེད། དེ་ཡིན་པའི་སོང་ཙང་ང་རང་ཚོའི་སྤྱི་ཚོགས་ནང་ལོགས་གནས་ཚུལ་ཆུང་ཆུང་གི་དབང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་སུན་པོ་བཟོ་མ་དགོས་ཡ་དང་། ཨ་ནི་བོད་ནང་ལོགས་ཡོད་མཁན་གྱི་བོད་མི་དེ་གས་དེ་ང་རང་ཚོའི་གི་ལས་ཀ་བྱེད་སྟངས་ལ་བརྟེན་ནས་བློ་ཕམ་ཡོང་མ་དགོས་ཡ་ཅིག་ཨ་ནི་དེ་བྱེད་ཡ་དེ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ཁས་ལེན་དང་དམ་བཅའ་ལས་དོན་ག་རེ་བྱས་པ་ཡིན་ནའི་དེ་ལ་དམིགས་ནས་བྱེད་ཡག་གི་བསམ་བློ་བཏང་གི་ཡོད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་དེའི་ཐོག་འདྲ་དགོངས་པ་བཞེས་ནས་གནང་ཐུབ་པ་འདྲ་བོ་ཞིག་ཡིན་པ་ཡིན་ན། ཨ་ནི་ང་ཚོ་བཀའ་སྤྱི་གཉིས་ཀྱི་ཐུན་མོང་ནུས་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་ཨ་ནི་བོད་དོན་དྲིལ་བསྒྲགས་མཚོན་པའི་གི་རྒྱབ་སྐྱོར་ཡོང་ཐུབ་ཡ་དང་། བོད་རྒྱའི་དཀའ་རྙོག་སོགས་སེལ་ཐུབ་ཡ་གི་ཁ་ཕྱོགས་ལ་ཡ་ཁ་ཕྱོགས་བཟང་པོ་ཅིག་ལ་ཡ་འགྲོ་ཐུབ་ཡ་གི་ཨ་ནི་རེ་བ་དང་སྨོན་འདུན་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ལྷག་པར་དུ་ད་རིང་གྲོས་ཚོགས་ལས་ཉིན་དང་པོའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་བཀའ་ཤག་ལྷན་ཚོགས་སུ་བཀའ་བློན་འོས་མི་ཡི་མཚན་དང་ལོ་རྒྱུས་སྙིང་བསྡུས་རེ་སྒྲོག་སྦྱང་གནང་བ་དང་འབྲེལ། བཀའ་བློན་འོས་མི་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ལ་སྤྱི་མོས་དང་། བཀའ་བློན་འོས་མི་གཞན་དེ་བཀའ་དྲུང་ཆོས་རྒྱལ་སྒྲ་སྙན་ཚེ་རྒྱལ་ལགས་དང་། དཔལ་འབྱོར་དྲུང་ཆེ་གྱང་གསར་ཚེ་རིང་དོན་གྲུབ་ལགས། སྤྱི་ཟུར་ཨུ་རྒྱན་བསྟན་འཛིན་ལགས། བྱང་ཨ་རིའི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་དྲུང་ཟུར་ཀུན་དགའ་བཀྲ་ཤིས་ལགས། སྤྱི་འཐུས་པད་མ་མཚོ་ལགས་བཅས་སྤྱི་འཐུས་རྣམ་པས་གསང་བའི་འོས་བསྡུ་གནང་སྟེ། སྤྱི་འཐུས་ངོ་ཡོད་50%ཡན་གྱི་རྒྱབ་སྐྱོར་ཐོབ་པ་དང་སྦྲགས་བཀའ་བློན་དུ་བདམས་ཐོན་བྱུང་ཡོད་པ་རེད། བཀའ་བློན་འོས་གཞི་ཚེ་རྒྱལ་ལགས་ལ་ཡང་འོས་པ་དེ་30བྱས། མ་འོས་པ་དེ་14བྱས། དེ་ཡིན་དུས་བཀའ་བློན་སུ་འདེམས་ཐོན་བྱུང་སོང་། བཀའ་བློན་འོས་མི་དཔལ་ལྡན་དོན་གྲུབ་མཆོག་སྤྱི་མོས་བཏང་བར་དགག་བྱ། དགག་བྱ་མེད་པ་ཡིན་ཙང་སྤྱི་མོས་ཐོག་ནས་འོས་འདེམས་ཞུས་པ་ཡིན་ཁོ་རང་། བཀའ་བློན་འོས་མི་ཚེ་རིང་དོན་གྲུབ་ལགས་སུ་འོས་པའི་གི་འོས་གྲངས་དེ་33། མ་འོས་པ་དེ་11བཀའ་བློན་སུ་འདེམས་ཐོན་བྱུང་སོང་། བཀའ་བློན་འོས་མི་ཨུ་རྒྱན་བསྟན་འཛིན་ལགས་ལ་འོས་པ་དེ་24། མི་འོས་པ་དེ་20། བཀའ་བློན་སུ་འདེམས་ཐོན་བྱུང་སོང་། བཀའ་བློན་འོས་མི་ཀུན་དགའ་བཀྲ་ཤིས་ལགས་ལ་འོས་པ་གྲངས་29། མི་འོས་པ་གྲངས་15། བཀའ་བློན་སུ་འདེམས་ཐོན་བྱུང་སོང་། བཀའ་བློན་འོས་མི་པད་མ་མཚོ་ལ་འོས་པའི་གྲངས་ཀ་དེ་30། མི་འོས་པའི་གྲངས་ཀ་དེ་13། བཀའ་བློན་སུ་འདེམས་ཐོན་བྱུང་སོང་། རྩ་བའི་སང་ཉིན་ཕྱི་ཚེས་3་རེས་གཟའ་ལྷག་པའི་ཉིན་མོར་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་ཡེ་ཤེས་དབང་མོ་མཆོག་གི་མདུན་ནས་བདམས་ཐོན་བྱུང་བའི་བཀའ་བློན་རྣམ་པས་ལས་འཁུར་དང་གསང་རྒྱའི་དམ་བཅའ་འབུལ་བཞེས་གནང་རྒྱུ་ཡིན་པ་དང་། དམ་འབུལ་རྗེས་སུ་བཀའ་བློན་རྣམ་པས་ཉེ་འཁོར་དགོན་སྡེ་ཁག་ལ་གནས་གཟིགས་སུ་ཕེབས་ཀྱི་ཡོད་པ་རེད། གཞན་ཡང་ད་རིང་གི་ལས་ཉིན་དང་པོའི་ཐོག་ལ་བོད་ནང་གི་ཛ་དྲག་གནས་སྟངས་ཐོག་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དང་སྦྲགས། སྤྱི་འཐུས་རྣམ་པས་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདིའི་ནང་ལ་གཙོ་བོ་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་ལྷག་བསམ་དང་སྙིང་སྟོབས་ལ་ཡི་རངས་ཞུས་ཤིང་། རྒྱ་ནག་གཞུང་གིས་ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་བའི་སྲིད་བྱུས་དང་རྒྱ་སྒྱུར་གྱི་སྲིད་བྱུས་ལ་མཐའ་གཅིག་ཏུ་ངོ་རྒོལ་གནང་བ་མ་ཟད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས་པའི་བོད་མིའི་ཆབ་སྲིད་བཙོན་པ་རྣམས་གང་མགྱོགས་གློད་གྲོལ་གཏོང་དགོས་ལ། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དགོངས་དོན་རྒྱ་ནག་གཞུང་ནས་བོད་རྒྱའི་དཀའ་རྙོག་གྲོས་མོལ་ལམ་ནས་སེལ་ཐབས་དགོས་པའི་ནན་བརྗོད། ད་ག་ནང་བཞིན་བཙན་བྱོལ་རང་དབང་ལུང་པར་ཡོད་པའི་བོད་མི་རྣམས་ནས་བོད་ཀྱི་བདེན་པའི་འཐབ་རྩོད་དང་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་རྣམས་མི་ཉམས་རྒྱུན་འཛིན་དགོས་པ་སོགས་འཁོད་ཡོད་པ་རེད། རྩ་བའི་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་སྤྱི་འཐུས་28བསྐྱར་འདེམས་དང་སྤྱི་འཐུས་17གསར་འདེམས་བྱུང་ཡོད་པ་དང་། འདིའི་ཁོངས་ནས་སྤྱི་འཐུས་དགུ་བུད་མེད་ཆགས་ཀྱི་ཡོད་པ་རེད། ཡང་ཁ་སང་ཕྱི་ཚེས་1རེས་གཟའ་ཟླ་བའི་ཉིན་སྐབས་18པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དཔལ་ལྡན་ཚོགས་གཙོ་བཀྲས་ཁང་སྒྲོལ་མ་ཚེ་རིང་མཆོག་དང་དཔལ་ལྡན་ཚོགས་གཞོན་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དབུས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་ལྷན་འཛོམས་ཀྱིས་བོད་མི་མང་སྤྱི་འཐུས་སྐབས་18པའི་རྒྱུན་ལས་ལྷན་ཚོགས་ཐེངས་དང་པོ་དེ་ཚོགས་ཡོད་པ་དང་། སྐབས་དེར་སྤྱི་འཐུས་རྒྱུན་ལས་རྣམ་པ་སྡེ་ཚན་གསུམ་ལ་དབྱེ་བགོས་གནང་སྲོལ་བཞིན་ལས་བགོས་བཀོད་སྒྲིག་གནང་ འདུག། དེ་ཡང་རྒྱུན་འབྲེལ་སྡེ་ཚན་ཁོངས་སུ་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས་དང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན་ལགས། ཆབ་སྲིད་སྡེ་ཚན་ཁོངས་སུ་སྤྱི་འཐུས་བསྟན་པ་ཡར་འཕེལ་ལགས་དང་། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། སྤྱི་འཐུས་དཔོན་ཚང་བློ་བཟང་ཐུབ་བསྟན་ལགས། སྤྱི་འཐུས་མགོན་པོ་དོན་གྲུབ་ལགས། སྤྱི་འཐུས་ག་རྒྱ་རྒྱལ་མཚན་ཆོས་སྐྱིད་ལགས། འཛིན་སྐྱོང་རྟོག་ཞིབ་སྡེ་ཚན་ཁོངས་སུ་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་དང་། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ཐུགས་གཏན་འཁེལ་གནང་འདུག། ཉེ་ལམ་སྤྱི་ཟླ་5་པའི་ཚེས་31་སྟེ་ས་ག་ཟླ་བའི་ཚེས་པ་15་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ནས་སྨོན་ལམ་གསུང་འདོན་གྱི་ལས་རིམ་ཞིག་གོ་སྒྲིག་གནང་འདུག། འདུ་འཛོམས་སྐབས་སུ་ཉི་ཧོང་སྐུ་ཚབ་དོན་ཁང་གི་དྲུང་ཆེ་བཀྲ་ཤིས་གཡང་འཛོམས་ལགས་ཀྱིས་བསོད་ནམས་ཀྱི་ཚོགས་བསགས་པའི་ཉིན་མོ་འདིར་བདག་ཅག་གི་སྟོན་པ་བཅོམ་ལྡན་འདས་སངས་རྒྱས་པའི་དུས་ཚིགས་སྲུང་བརྩི་ཞུ་སླད་འདུ་འཛོམས་འདི་ཉིད་གོ་སྒྲིག་གནང་ཡོད་སྐོར་གསུངས་འདུག། གཞན་ཡང་འདུ་འཛོམས་ཐོག་ལ་པོ་ཏཱ་ལ་མཐོ་སློབ་ཀྱི་དཀོན་མཆོག་སྲི་ཐར་ལགས་ཀྱིས་བདག་ཅག་གི་སྟོན་པ་བཅོམ་ལྡན་འདས་སྐུ་བལྟམས་པ་དང་སངས་རྒྱས་པ་མྱ་ངན་ལས་འདས་པ་བཅས་དུས་ཆེན་གསུམ་འཛོམས་ཀྱི་ཉིན་མོ་འཁེལ་བའི་ས་ག་ཟླ་བའི་ཚེས་པ་15་གལ་གནད་རང་བཞིན་སྐོར་ལ་ངོ་སྤྲོད་དང་འབྲེལ། སྟོན་པ་བཅོམ་ལྡན་འདས་ཀྱི་མཛད་རྣམ་སྐོར་ལ་འགྲེལ་བརྗོད་གནང་སྟེ། ཕྱི་ནང་གི་མང་ཚོགས་ལྷན་འཛོམས་ཐོག་ནས་ཆུ་ཚོད་1་ལྷག་གི་རིང་ལ་སྨོན་ལམ་གསུང་འདོན་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་ཀྱི་ཡོད་པས། དེ་འདྲ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།